བལ་ཡུལ་གྱི་ནང་ལ་དམར་ཤོག་གིས་སྲིད་གཞུང་གི་ནང་ལ་མཉམ་ཞུགས་བྱས་པའི་ཐོག་ནས་ཡུལ་དེའི་ནང་ལ་སྲིད་དོན་གྱི་འཁོན་འཛིན་དཀའ་རྙོག་ཞིག་མཇུག་སྒྲིལ་བྱེད་ཐུབ་ཡོད་པ་རེད། བལ་ཡུལ་གྱི་ནང་ལ་དེ་སྔའི་དམར་ཤོག་གྱེན་ལོག་པའི་མི་སྣ་བཞི་ཡིས་བློན་ཆེན་གྱི་དམ་བཅའ་འབུལ་བཞེས་གནང་བའི་ཐོག་ནས་མཉམ་འབྲེལ་སྲིད་གཞུང་འདིའི་ཐོག་ལ་སྲིད་དོན་གྱི་དཀའ་རྙོག་ཆེན་པོ་ཞིག་རེ་ཞིག་མཇུག་སྒྲིལ་བྱེད་ཐུབ་ཡོད་པ་རེད། ཉེ་ཆར་རྒྱལ་ས་ཁཱཐ་མན་ཌུའི་ནང་ལ་བལ་ཡུལ་གྱི་སྲིད་བློན་སྐུ་ཞབས་གིར་ཇ་པྲ་སཱད་ཁོ་རའི་ལ་ཡིས་བློན་ཆེན་གསར་པ་དེ་དག་གི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། མའོའི་རྗེས་འཛིན་དམར་ཤོག་གི་མགྲིན་ཚབ་པ་ཀྲིཤ་ན་བྷ་དུར་མ་ཧ་ར་ལ་གནས་འཕྲིན་དྲིལ་བསྒྲགས་བློན་ཆེན་གྱི་གོ་གནས་ཐོབ་ཡོད་པ་དང་། དེ་བཞིན་ཕམ་ཕ་བུ་སཱལ་དང་། དེབ་གུ་རུང་། ཧེ་སི་ལ་ཡ་མི་བཅས་ཀྱིས་སོ་སོའི་ལས་གནས་ཀྱི་དམ་བཅའ་བཞེས་ཡོད་པ་རེད། ད་རེས་བལ་ཡུལ་སྲིད་གཞུང་གི་ནང་ལ་བློན་ཆེན་གསར་པ་ལྔ་འཕར་སྣོན་བྱས་པའི་ཐོག་ནས་བལ་ཡུལ་གྱི་མཉམ་འབྲེལ་སྲིད་གཞུང་གི་ནང་དབུས་བློན་ཆེན་ཁྱོན་བསྡོམས་23་ཆགས་ཡོད་པ་དང་། བལ་ཡུལ་གྱི་རྩ་ཁྲིམས་གསར་པ་ཞིག་གཏན་འབེབས་བྱེད་རྒྱུར། རྩ་ཁྲིམས་ཟིན་བྲིས་ལྷན་ཚོགས་འཐུས་མིའི་འོས་འདེམས་དེ་ཕྱི་ཟླ་4་པའི་ཟླ་འགོར་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དམར་ཤོག་གི་མགྲིན་ཚབ་པ་ཀྲིཤ་ན་བྷ་དུར་མ་ཧ་ར་གིས་བརྗོད་དོན། कुनै पनि हालतमा सम्पन्न गर्नुपर्छ भन्ने मान्यताको आधारमा ང་ཚོས་རྩ་ཁྲིམས་ཟིན་བྲིས་ལྷན་ཚོགས་ཀྱི་འོས་འདེམས་དེ་དུས་ཐོག་ཏུ་བྱེད་ཡག་གི་དམིགས་ཡུལ་གཙོ་བཟུང་བྱས་པའི་ཐོག་ནས་སྲིད་གཞུང་འདིའི་ནང་ལ་བསྐྱར་དུ་མཉམ་ཞུགས་བྱས་པ་ཡིན། འོན་ཀྱང་འོས་འདེམས་དེ་དག་དུས་ཐོག་ཏུ་མ་བྱུང་པ་ཡིན་ན་དཀའ་རྙོག་གི་ཟིང་ཆ་ཡོང་སྲིད་པའི་ཉེན་ཁ་ཡང་ཡོད་པ་རེད། དམར་ཤོག་གི་འགོ་ཁྲིད་གཞོན་པ་བྷ་བུ་རམ་བྷ་ཊ་རའི་གིས་བརྗོད་དོན། གལ་སྲིད་རྩ་ཁྲིམས་ཟིན་བྲིས་ལྷན་ཚོགས་ཀྱི་འོས་འདེམས་དེ་དག་མ་བྱས་པ་ཡིན་ན་ང་ཚོས་མཉམ་འབྲེལ་སྲིད་གཞུང་ནས་ཕྱིར་འཐེན་བྱེད་རྒྱུ་ཡིན། གལ་སྲིད། སུ་ཞིག་གིས་ཀྱང་འོས་འདེམས་དེ་ལ་འགོག་རྐྱེན་དང་བར་ཆད་བཏང་བ་ཡིན་ན་ང་ཚོས་འཐབ་རྩོད་བྱ་རྒྱུ་ཡིན། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བལ་ཡུལ་གྱི་སྲིད་དོན་ཚོགས་པ་ལྟེ་བ་བདུན་གྱིས་རྩ་ཁྲིམས་ཟིན་བྲིས་ལྷན་ཚོགས་ཀྱི་འོས་འདེམས་དེ་བྱས་མ་ཐག་བལ་ཡུལ་གྱི་རྒྱལ་རྒྱུད་སྲིད་དབང་ལམ་ལུགས་འདི་རྩ་མེད་བཟོ་རྒྱུར་མོས་མཐུན་བྱས་པའི་རྗེས་སུ་ཡོངས་གྲགས་སུ་མའོའི་ལྟ་བ་རྗེས་འབྲང་པ་ཞེས་འབོད་པའི་དམར་ཤོག་པ་དེ་དག་གིས་བལ་ཡུལ་གྱི་མཉམ་འབྲེལ་སྲིད་གཞུང་གི་ནང་ལ་ཕྱིར་ལོག་བྱས་པ་རེད། བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་མཉམ་འབྲེལ་གྱི་སྲིད་གཞུང་དེས་མི་ལོ་བརྒྱ་ཕྲག་མང་པོ་སོང་བའི་རྒྱལ་སྲིད་ལམ་ལུགས་དེ་མེད་པ་བཟོས་ནས་མི་དམངས་སྤྱི་མཐུན་རྒྱལ་ཁབ་ཞིག་གསར་འཛུགས་བྱེད་རྒྱུའི་ཐག་གཅོད་དེ་ལ་བལ་ཡུལ་གྱི་གྲོས་ཚོགས་ལྷན་ཁང་གིས་ཀྱང་མང་མོས་བཀའ་འཁྲོལ་ཐོབ་ཡོད་པ་རེད།